Peruvian. Peru. The land of the Incas. ཨིན་ཀ་ཁོང་ཚོའི་མི་རིགས། When I visit Europe, Africa, and Latin America, དེ་སྔོན་ངོས་ཡུ་རོབ་དང་ཨ་ཧྥེ་རི་ཀ། དེ་བཞིན་ལེ་ཏིན་ཨ་མེ་རི་ཀ་སོགས་ནང་བསྐྱོད་པའི་སྐབས་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པ་རྟག་ཏུ་ཚོར་གྱི་ཡོད། སྐད་ཡིག་མི་འདྲ་བ་དང་རིག་གཞུང་མི་འདྲ་བ་སོགས་སྣ་ཚོགས་ཤིག་ཡོད་ཀྱང་། གཞི་རྩའི་ཆ་ནས་ང་ཚོ་གཅིག་མཚུངས་ཡིན་ཞེས་དང་། རང་དབང་ནི་གཞི་རྩའི་ཐོབ་ཐང་ཡིན་པས་གོ་མཚོན་བེད་སྤྱོད་མེད་པའི་སྒོ་ནས་ཁྱེད་ཚོས་ངེས་པར་དུ་སོ་སོའི་རང་དབང་ཆེད་དུ་འཐབ་རྩོད་བྱེད་དགོས་ཅེས་དང་། སོ་སོའི་ཡབ་མེས་ནས་བྱུང་བའི་རིག་གཞུང་མི་འདྲ་བ་ཡོད་པ་དེ་དག་ལ་འགྲོ་བ་མིའི་ཐལ་ཕུང་མདུན་ལ་ཡོད་པ་ཚང་མས་བརྩི་བཀུར་བྱེད་དགོས་གལ་ཆེ་ཞེས་བཀའ་གནང་འདུག། We are here in Dharamsala. ༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཡིན་པས། བརྗོད་པར་དཀའ་བའི་ངོ་མཚར་ཅན་གྱི་ཚོར་བ་ཞིག་བྱུང་ལ། མཇལ་ཁའི་སྐབས་༸གོང་ས་མཆོག་གིས་ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས་པའི་སྐོར་བློ་སྟོབས་འཕེལ་བའི་བཀའ་སློབ་ལམ་སྟོན་ཕེབས་སོང་ཞེས་འགྲེལ་བརྗོད་གནང་བྱུང་། It's been one of the most beautiful encounters I have. བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ང་ཚོས་དམིགས་བསལ་གུས་བརྩི་དང་ཆེ་མཐོང་བྱེད་ཀྱི་ཡོད། རྒྱུ་མཚན་ནི་བོད་བརྒྱུད་ནང་བསྟན་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་ཅེས་དང་། ད་རེས་ངས་ང་ཚོའི་མི་མང་གི་ཚབ་ཞུས་ཏེ་རྡ་རམ་ས་ལར་ཡོང་ནས་༸གོང་ས་མཆོག་གི་བྱིན་རླབས་དང་མཇལ་ཁ་ཐོབ་པ་འདི་ནི་ངའི་མི་ཚེའི་ནང་བསམ་དོན་ཆེན་པོ་ཞིག་འགྲུབ་པའི་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། Under the guidance of Professor Samdhong Rinpoche. སློབ་དཔོན་ཟམ་གདོང་རིན་པོ་ཆེའི་ལམ་སྟོན་འོག་ལོ་ལྟར་ང་ཚོས་Better We Better World ཞེས་སོ་སོའི་གནས་སྟངས་ཇེ་ལེགས་སུ་བཏང་བ་དང་ཆབས་ཅིག་འཛམ་གླིང་གི་གནས་སྟངས་ཡང་ཇེ་བཟང་དུ་འགྲོ་བ་ཞེས་པའི་བརྗོད་གཞིའི་ཐོག་རིག་གཞུང་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་མི་སྣ་ལྷན་དུ་གོ་བསྡུར་དང་བགྲོ་གླེང་གནང་གི་ཡོད་ཅེས་དང་། ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཚོས་༸གོང་ས་མཆོག་ནི་གོ་ལ་གཅིག་གྱུར་གནང་མཁན་གྱི་དབུ་ཁྲིད་དེ་ཡིན་པ་མ་ཟད། ཆོས་ལུགས་འཆམ་མཐུན་གྱི་ཟམ་པ་ལྟ་བུ་དེ་ཡིན་པ་ངོས་འཛིན་གནང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ད་ཁོ་རང་ཚོའི་ཆོས་ལུགས་ཀྱི་ནང་ལ་ལུང་བསྟན་མ་འོངས་ལུང་བསྟན་ནི་ཡ་དུས་ཚོད་སྙེ་མ་ཞེ་དྲག་དཀའ་ལས་ཁག་པོ་ཆགས་པའི་སྐབས་ལ་གདོད་མའི་མི་རིགས་ཀྱི་དབུ་ཁྲིད་མི་གང་ག་ལ་རུག་རུག་བཟོ་མཁན་ཅིག་ཡོང་གི་རེད། དེ་ལུང་བསྟན་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་ཡིན་པ་ལ་ཁོ་རང་ཚོས་ངོས་འཛིན་བྱས་ནས་ད་དེ་བོད་པ་དང་ཤར་ཕྱོགས་པའི་གདོད་མའི་མི་རིགས་ཚོ་ལ་རེ་བ་རྒྱག་དགོས་རེད།